ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་བརྗོད་གཞི་དཔེ་སྐོར་མི་འདྲ་བ་ཅིག་གང་བཤད་ཀྱི་ད། ཨ་ནི་ག་རེ། ད་རིང་བརྗོད་གཞི་ག་རེ་ཟེར་ན་ནམ་རྒྱུན་མི་ཚང་མ་ལོག་གི་དཔེ་ཡག་གི་ཉན་ཉན་བཤད་ཀྱི་ད་ད། ད་སློབ་སྦྱོང་ག་འདྲས་བྱེད་དགོས་རེད། དངུལ་ག་འདྲས་བསགས་དགོས་རེད། མི་ག་འདྲས་ཡར་རྒྱས་བཏང་དགོས་རེད། འདི་ཞུ་ཆེ་ག་ཞིག་དང་། ད་རིང་ངས་མགོ་རྟིང་ལོག་ཅིག་འདི་མ་འདྲ་ཞིག་མི་འདྲ། སྐྱོ་བོ་ག་འདྲས་ཆགས་དགོས་ལ་ཞིག་མི་འདྲ། སྐྱོ་བོ་ག་འདྲས་ཆགས་ཤིང་ཡ། ཤིང་མེད། ཤིང་མེད། ན་མ་ཚང་ཕྱུག་པོ་རག་གི་འདི་བཤད། སྐྱོ་བོ་ག་འདྲས་ཆགས་དགོས་ཟེར་ན། དོན་ཚན་དང་པོ་འདི་ག་ཆེ་བ་ཟེར་ན། ཨ་ནི། སྐྱོ་བོ་ཆགས་ཡག་གི་དོན་ཚན་དང་པོ་ར་བྱོས་ར། འདི་ག་རེ་ཟེར་ན། ལས་ཀ་ཏག་ཏག་མ་བྱས་བྱས་ཉལ་བསྡད་ཡ་ར། ཞོགས་ཀས་ཆུ་ཚོད་10 11 12ཉལ་མི་བསྡད། ཁ་རྐུབ་ལ་ཆགས་བྱས་ལྷོད་ལྷོད་བྱས་ཉལ་བསྡད་ར། ཨ་ནི་པ་རུ་ཅིག་ནས་ཡར་ལངས་ར། ཨ་ནི་ག་ལེ་མིག་ཕུར་ཕུར་ནས་བ་ཅིག་ཟ་ཁང་ནང་ཕྱིན་ཁ་ལག་ཅིག་ཟ་མི་བསྡད། ཁ་པར་ནང་འཛུལ་བསྡད་བསྡད་ར། ཁ་པར་ནང་འཛུལ་ན་ཁ་པར་ནང་འཛུལ་བྱས་མིག་དེ་འཕྲོ་བརླག་བཏང་། གཟུགས་པོ་དེ་འཕྲོ་བརླག་བཏང་། གཞུག་གུ་སྨན་ཁང་ལ་ནི་སྐྱོ་བོ་ཆགས་ར། ཨ་ཡ། ད་དེ་ནས་ནི་དོན་ཚན་གཉིས་པ་འདྲ་བོ་དེ། ག་རེ་ཟེར་ན་སོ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 ་ཡར་རྒྱས་བཏང་མ་རེད་ད། དཔེ་བྱས་ན་དེབ་ཀློག་ཡ་འདྲ་བོ། ཉི་མ་རྟག་པར་དེབ་ཀློག་དགོས་རེད་ད། དེབ་མ་ཀློག་བྱས། ཨ་ནི་ཨ་མས་སྐྱེས་དུས་ཀླད་པ་ག་འདྲ་ཅིག་ན་མི་རེད། ད་ག་ནང་བཞིན་ལྷག་བསྡད་ཅིག་མི་རེད། ཀླད་པ་ཡར་རྒྱས་བྱེད་མ་ཤེས། ཀླད་པ་གསར་པ་གསར་རྐྱང་ལྷག་ཡིན་ད། འོ་དེ་འདྲས་བྱས་ན། ཨ་ནི། ཡོང་མ་རང་དེ་སྐྱོ་བོ་ཆགས་ཡིན་པ་རེད་ད། དེ་ནས་ཨ་ནི། དོན་ཚན་གསུམ་པ་འདྲ་བོ་དེ་མི་འདྲ་ད། བུ་ལོན་མང་ཙམ་ཡག་ཡིན་ཟེར་ད། བུ་ལོན། བུ་ལོན་ཡོད་ཡེ། མེད། བུ་ལོན་མང་ཙམ་ཡག་ཨ་ནི་སྐྱེད་ཀ་ཏུ་སྤྲད་ཡོད་ལ་བྱས་ཙང་ཨ་ནི་འོ་འདི་བྱས་ཡང་སྐྱོ་བོ་ཅིག་ཆགས་ཀྱི་འགྲོ་གི་ཟེར་རེད། ལྷོད་ལྷོད་བྱས་བསྡད་ན་མི་བདེ། ཧ་གོ་སོང་། ད་དེ་ནས་ཨ་ནི་གསུམ་པ་འདྲ་བོ་དེ་ཆ་བཞག་ན་ནི། སོ་ཏི་སྐམ་ཡག་ལས་ཀ་མང་པོ་བྱེད་དགོས་ད། སོ་ཏི་སྐམ་ཡག་ལས་ཀ་ག་རེ་ག་རེ་ཧ་གོ་ཡེ། ལས་འབྲས་མ་སྲུང་ཡག་འདྲ་དང་། ཨ་ནི་དགེ་འདུན་པ་དང་འགྲོ་བ་མི་མང་པོ་ལ་དམའ་འབེབས་བྱེད་ཡག་འདྲ་འདྲ་བྱས་ན་སོ་ཏི་སྐམ་གི་ར་ད། སོ་ཏི་སྐམ་སོང་ན་ཨ་ནི། ཨ་ནི་སྐྱོ་བོ་ལམ་སང་ཆགས་འགྲོ་གི་ཟེར་ད། ནམ་རྒྱུན་ཨ་ནི་བྱང་ཆུབ་སེམས་སྒོམ་སྟོང་ཉིད་ལྟ་བ་སྒོམ་འདྲ་བྱས་སོང་ན་བསོད་ནམས་འཕེལ་གི་ར་ད། དེའི་གྲས་ཀྱི་ཁྱོན་ནས་མ་བྱས་བྱས་བྱས་མི་འདྲ། དེ་གི་ལྡོག་ཕྱོགས་འདྲ་བོ་བྱས་བསྡད་ན་འགྲིག་གི་ཟེར་ད། ཁྱེད་རང་འདི་གང་ཐོས་པ་བཤད་ཡོད། མེད། ཁ་ཤས་ཁྱེད་རང་ཁ་ཤས་ཡོད་མ་རེད། ད་རང་ཡིན། ཁྱེད་སྤྱིར་བཏང་དུས་རྒྱུན་ཞུ་བཤད་འདུག་ཨ་ནི། བཤད་མ་རེད། མེད། ཨ་ནི་མེད། འོ་དོན་དུ་གཅིག་བ་དང་དོན་དུ་འདི་ག་རེ་ཡིན། སྐྱོ་ཆགས་ཡིན་དུས་ན་ཁྱི་མང་ཉར་བ་རེད་ཁྱི། ཁྱི་རིགས་དུ་མང་ཉར་བ་འདུག་སྟེ། འདི་རིགས་མང་ཉར་ར། དེ་ཚོ་གཏོར་བཤིག་ཚང་མ་བཏང་ད་ད། སྒོ་རྒྱག་གང་སྦྱིན་པ་བཏང་། ཉལ་ཁྲི་གང་སྦྱིན་པ་བཏང་། སོ་རྒྱབ་གློག་སྐུད་དུ་ཟས། ཨེ་འདྲ་བྱེད་འདུག་ད། འོ་དེ་ད་སྐྱོ་བོ་ཅིག་དེ་ཚོས་བཟོ་ཟེར་ད། ཨ་ནི་དེ་གང་ཐོས་འདུག་ལ་མེད། ཨ་ནི་ད་རེད་ད། ཡིན།